གནང་རོགས་བྱེད། ང་ཚོ་ཆབ་སྲིད་བཙོན་པ་དང་པོ་ཏག་ཏག་ལ་གསོལ་ཚིགས་ཡིན་སོང་ཙང་མ་བཤད་ག་མེད་རེད། རྒན་ལགས་རྣམ་པ་ཚང་མ་འཚམས་འདྲི་ཞུ་ཡ་དང་། ངས་དགེ་བའི་བཤེས་གཉེན་ཆེན་མོ་རྒན་དར་ཚེ་རིང་བཀའ་འདྲི་ཞུ་ཆོག་པ་བྱེད། ང་ཚོ་ནམ་རྒྱུན་ག་རེ་ཟེར་དགོས་རེད། རྗོད་བྱེད་ཀྱི་སྒྲ་ལབ་ན་རེད། སྒྲ་དེ་གིས་དོན་ག་རེ་བསྟན་གྱི་རེད། སྒྲ་དེ་དོན་ག་འདྲས་སུ་བསྒྱུར་དགོས་རེད། དེ་གོ་བ་ག་འདྲས་སུ་ལེན་དགོས་རེད་ཟེར་འདི་རྩོམ་པ་ག་རེ་ཟེར་དགོས་རེད། མཚམས་འདྲ་བ་ཞིག་དགོས་ར་གི་ན། ནང་བསྟན་གཞུང་ལུགས་ནས་བཤད་པ་ནི་ང་ཚོ་ནམ་རྒྱུན་དེང་སང་བརྩམས་པའི་གི་གོ་བ་ལེན་སྟངས་དེ་བྱས་པ་ཡིན་ན་ཡང་སོ་སོ་ཀློག་པ་པོ་རང་ཉིད་ལ་དབང་ཆེན་པོ་ཡོད་རྒྱུ་འདྲ་བོ་ཞིག་སོ་སོ་གིས་ཅིག་གོ་བ་ཡག་པོ་ཞིག་རག་ན་འགྲིག་བསྡད་པའི་བཟོ་འདྲ་ཅིག་དེ་མ་གཏོགས་ཡང་རྩོམ་པ་པོ་ཁོ་རང་ངོས་ནས་ངས་དེ་བསྟན་མེད་ད་དེ་བསྟན་ཡོད་ད་ཟེར་ཡ་དེ་འདྲ་ཡོད་ཤ་ར་མེད་དེ། ཨ་ནི་ནང་བསྟན་གཞུང་ལུགས་ནས་བཤད་པ་ཡིན་ན་ཡང་མཚམས་མཚམས་ང་ཚོ་ཅིག་ལུས་བརྒྱ་ལྡན་ཟེར་ཡ་འདྲ་བོ། ཅིག་དགོངས་པ་ག་རེ་ཡིན་ན་བཀྲལ་ཡ་ཡོང་རྒྱུ་འདྲ་བོ་དང་དེ་འདྲ་ཡོད་ར་གི་ན། དེ་ཡིན་དུས་གཙོ་བོ་དེ་རྡོག་རྡོག་འདྲ་བོ་དེ། རྗོད་བྱེད་ཀྱི་སྒྲ་དེ་དང་དེ་གི་དོན་དེ་དང་དེ་བསྟན་མ་བསྟན་འདྲ་བོ་གི་མཚམས་འདྲ་བོ་ཚད་འདྲ་བོ་དེ་ག་འདྲས་སེ་གོ་བ་ལེན་དགོས་རེད་ཟེར་གི། དེ་སྐོར་དེ་ད་ནི་འོག་གི་ས་བཅད་གཅིག་ནས་ཡོད་དེ་ད་གི་དེ་སེ་བྱུང་མ་སོང་བ་དེ་རེད། སྤྱིར་བཏང་གི་ངས་ད་ནི་ཞུས་པ་ནང་བཞིན་རེད། ཁོ་ག་རེ་ཟེར་དགོས་རེད། རྗོད་བྱེད་ཀྱི་སྒྲ་ཡིད་ལ་འཇུག་དུས་སྐབས་ལ། བརྡ་ཡོང་གི་འཇུག་དགོས་རེད་གསུངས་པ་རེད། བརྡ་དེ་ག་རེ་བཞག་དགོས་རེད་ཟེར་ན་འདོད་པའི་རྣམ་རྟོག་དེ་རེད། བརྡ་དེ་འདོད་པའི་རྣམ་རྟོག་དེ་རེད། ད་ག་རེ་ཟེར་དགོས་རེད་ཟེར་ན། དོན་གང་ཞིག་ལ་ཐོག་མར་འདོད་པའི་གི་བརྡ་དེ་གཏན་འབེབས་བྱེད་པའི་གནད་འགག་དེ་ལ། མི་ག་འདྲ་ཅིག་ཡིན་ན་འགྲིག་གོ་ད། མི་དེ་དོན་དེ་ལ་འཇུག་ཐུབ་ཀྱི་མ་རེད་ཟེར་གི་མི་ཅིག་ཡོད་མ་རེད། ཐོག་མ་སྦྱར་དུས་ག་འདྲ་ཞིག་སྦྱར་བ་ཡིན་ན་ཡང་། དེའི་རྟགས་ག་རེ་བསྟན་དགོས་རེད་ཟེར་ན། ཁོ་སྒྲ་དེ་དོན་ལ་འཇུག་པ་དེའི་ཚེ་གཉིས་དབང་ལ་འཇུག་གི་མ་རེད་ཟེར་དེ་དཔེ་གསལ་པོ་ཞེ་པོ་ཅིག་ཆགས་ཡོད་རེད། ཐོག་མར་བརྡ་སྦྱར་དུས་ནས་ཁོ་ར་བ་མིང་དེ་དེ་ལ་འཇུག་རྒྱུ་ཡོད་མ་རེད་ཟེར་དུས་སྐབས་ལ། ཨ་ནི་ཁོ་གཞི་གཅིག་ལ་འཇུག་གཞན་པ་ཞིག་ལ་མི་འཇུག་ཡོང་དུས་སྐབས་ལ། ཕ་གི་ཡིན་ཁོ་རང་འཇུག་དགོས་ཡ་ཆ་ཤས་ཤིག་ཡོད་དགོས་རེད་བ། དེ་རྩ་བ་ཉིད་ནས་ཡོད་མ་རེད། ཐོག་མར་བརྡ་སྦྱར་བའི་གནས་སྐབས་དེ་ལ་མིང་གང་འདྲ་ཅིག་སྦྱར་བཞག་ཡིན་ན་རེད་ད། གང་འདྲ་ཅིག་སྦྱར་བཞག་ཡིན་ན་ཡོངས་རྫོགས་འཇུག་གི་རེད་ད། དེ་མ་འཇུག་ཡག་གི་ཁོ་མིང་ཅིག་གཞི་དེ་ལ་དོན་དུ་འཇུག་གི་མ་རེད་ཟེར་མ་འཇུག་ཡག་གི་མི་ཁྱོན་ནས་ཡོད་མ་རེད། ད་ང་ཚོ་གསལ་པོ་ཤེས་མ་ཐུབ་པ་དེ་ག་རེ་ཟེར་ན། དཔེར་ན་ཆ་བཞག་ན་ང་ཚོ་ད་ལང་ཚོ་སྣང་བ་ལ་ག་རེ་གོ་གི་རེད་ཟེར་ན། དཔེར་ན་ང་ཚོ་ཕྱི་ལུགས་ཚིག་ཅིག་བེད་སྤྱོད་བཏང་པ་ཡིན་ན། ཅིག་འགྱུར་བ་མེད་མཁན་དེ་ཚོ་ལ་མི་རྟག་པ་ཟེར་བརྡ་སྦྱར་བ་ཡིན་ན་ཁོ་འཇུག་གི་མ་རེད་ཟེར་དྲན་བསྡད་ཡག་ཅིག་ཡོད་རེད་བ། ཡིན་གཅིག་མིན་གཅིག་འགྱུར་བ་ཡོད་ངེས་ཅིག་དགོས་རེད་ཟེར་ཡ་དེ། དེའི་དོན་དག་དེ་ག་རེ་ཟེར་ན། བརྡ་དེ་སྦྱར་ཚར་བའི་རྗེས་ལ་ཐ་སྙད་དེ་དོན་ལ་སྦྱར། བརྡ་དོན་གཉིས་ཀྱི་བར་མཚམས་ལ་དེ་ལ་མི་དེ་གི་སེམས་ཁམས་ནང་འབྲེལ་བ་གཏིང་ཟབ་མོ་འདུག་ལུང་པ་དེ་ལ་གཏིང་ཚུགས་པ་ཡིན་ན་ཁོར་ཡུག་དེ་ལ་གཏིང་ཚུགས་པ་ཆགས་ཚར་བའི་རྗེས་ལ། དེ་གཞི་ནས་གོམ་པ་གཉིས་པའི་སྐད་ཆ་ཆགས་འདུག་ད་གོམ་པ་གཉིས་པའི་བརྒྱུད་རིམ་ནང་ལ་ད་ཁོ་འདི་འགྱུར་བ་མེད་མཁན་དེ་ལ་འཇུག་གི་མ་རེད། འདི་འགྱུར་བ་ཡོད་མཁན་དེ་ལ་འཇུག་གི་རེད་ཟེར་ཡ་དེ། ཁོ་བརྡ་ཡི་སྒྲིག་འཛུགས་འདྲ་པོ་དེ་གཏན་འབེབས་ཆགས་ཚར་བའི་གནས་སྐབས་དེ་ལ་ཁོར་ཡུག་དེ་ན་གཏན་འབེབས་ཆགས་ཚར་བའི་བརྒྱུད་རིམ་དེ་གི་ནང་ལ། ཨ་ནི་བརྡ་དེ་བདེན་པ་དེ་འདྲ་དེ་ལ་འཇུག་གི་མ་རེད། གཞན་པ་དེ་ལ་འཇུག་གི་རེད་ཟེར་ཡ་སྐད་ཆ་དེ་ཡོད་རེད། དེ་མ་གཏོགས་ཐོག་མར་བརྡ་བྱས་དེ་ཡོད་མ་རེད། དེ་གི་རྟགས་ག་རེ་བསྟན་དགོས་རེད་ཟེར་ན། བྱས་ཙང་ང་ཚོ་འདི་བརྡ་དེ་འདོད་དབང་ལ་འཇུག་དགོས་ཟེར་ནས་དཔེ་མི་སྲིད་པ་གོ་རྒྱུ་ཆེན་པོ་ཡོད་རེད། དེ་གཅིག་རེད། ཨ་ནི་ད་ལྟ་ཁྱོད་རང་གིས་གསུང་ཡག་གི་བྱས་ཙང་ཁོ་རྗོད་བྱེད་ཀྱི་ཚིག་གཅིག་གི་དོན་དག་འདི་བསྟན་མི་བསྟན་གྱི་མཚམས་ཅིག་ཡོད་རེད་བ། བསྟན་མི་བསྟན་གྱི་མཚམས་དེ་གང་འདྲའི་སྒོ་ནས་འཇུག་དགོས་ཟེར་ན། སྔོན་ལ་བརྡ་ཆད་དེ་དང་པོ་བརྡ་ཆད་དཔེར་ན་མིང་ཐ་སྙད་དོན་ཚིག་ཡོངས་སུ་རྫོགས་པ་དེ། གཞི་དེ་ལ་འཇུག་ཡག་གི་པའི་བརྡ་ཆད་ཀྱི་སྒྲོམ་གཞི་འདྲ་པོ་དེ་སྒྲིག་འཛུགས་བརྟན་པོ་ཆགས་ཚར་བའི་རྗེས་ལ། ཨ་ནི་རྗེས་པ་དེ་གི་ཕ་གི་ཕར་རྗེས་འོང་དུས་ག་ལ། དོན་བསྟན་མི་བསྟན་ཟེར་ཡ་སྐད་ཆ་དེ་ཡོང་གི་རེད། མཚམས་དེ་དེ་ནས་ཡོང་གི་རེད་མ་གཏོགས་དེ་སྔོན་ནས་ཡོད་མ་རེད། ངའི་འོག་གི་ས་བཅད་གཅིག་ནང་ལ་ག་རེ་ཡོད་རེད་ཟེར་ན། ང་ཚོ་གཞུང་ལུགས་ནང་ལ་ག་རེ་ཡོད་རེད་ཟེར་ན། རྗོད་བྱེད་ཀྱི་སྒྲ་དེ་གི་དོན་དག་བསྟན་འོང་དུས་ག་ལ། བསྟན་པ་པོ་ལ་བརྟེན་བསྡད་ཡོད་དགོས་རེད། ཚིག་དེ་ལ་བརྟེན་ཏེ་དེ་དེ་ནི་ནུས་པ་དགོས་རེད་ཟེར་ཡ་ཅིག་ཡོད་རེད་བ། ནུས་པ་དགོས་རེད་ཟེར་ཡ་གི་དོན་དག་འདི། དེ་ང་ཚོ་བརྡ་ཆད་དེ་ཐ་སྙད་དེ་དོན་དེ་ལ་འཇུག་བྱས། དེ་ཐ་སྙད་དེ་དོན་དེ་ལ་འཇུག་ནས་གཏན་ཆགས་གཏིང་ཚུགས་བྱེད་ཚར་བའི་རྗེས་ཀྱི་སྐད་ཆ་ཞིག་རེད། རྗེས་སྐད་ཆ་ཞིག་དཔེར་ན་ང་ཚོ་ཀ་བ་ཟེར་དུས་སྐབས་ལ། མེ་ཟེར་དུས་སྐབས་ལ་ཆུ་བསྟན་གྱི་མ་རེད། ཆུ་བསྟན་པའི་ནུས་པ་ཡོད་མ་རེད་ཚིག་ལ། ཆུ་ཞེས་པའི་མིང་དེ་ལ་མེ་བསྟན་པའི་ནུས་པ་ཡོད་མ་རེད་ཟེར་ཡ་དེ། མེ་ཟེར་ཡ་གི་མིང་དེ་ཕ་གི་ཚ་སྲེག་གི་རང་བཞིན་དེ་ལ་ཕར་སྦྱར་ནས་དེ་ང་ཚོ་སེམས་ཁོང་ལ་མཐོང་ཚར་བའི་རྗེས་སྐད་ཆ་དེ་རེད། དེ་རེད་མ་གཏོགས་ཐོག་མ་ཡིན་ན་འཇུག་གི་རེད་གོ། ཆུ་ལ་མེ་དང་པོ་བརྡ་བཞག་ཡོད་ན། ང་ཚོ་ད་ལྟ་དཔེ་དེ་ཆུ་ཟེར་ཐ་སྙད་དེ་དྲན་འོང་དུས་ནི་ཕ་གི་ཅ་ལག་བསྲེགས་བསྡད་མཁན་དེ་ད་ག་རང་ངོ་འཁོར་ནས་འགྲོ་གི་རེད། དེ་ཡིན་དུས་སྐབས་ལ། བྱས་ཙང་བསྟན་པ་པོ་ལ་བརྟེན་པའི་ངེས་པར་དུ་དགོས་རེད། ཡིན་ནའང་ཚིག་དེ་ལ་དོན་བསྟན་པའི་ནུས་པ་ཟེར་ཡ་ཞིག་ཡོད་རེད་བ། དེ་ཐ་སྙད་གཏན་འབེབས་ཆགས་ཚར་བའི་རྗེས་ཀྱི་ཨ་ནི་བརྒྱུད་རིམ་དེ་གི་ནང་ལ་ཚིག་དང་དོན་གཉིས་ཀྱི་བར་མཚམས་ལ་འབྲེལ་བ་དེ་དོན་ལ་འབྲེལ་བ་གང་ཡོད་མ་རེད་དེ། ཁོ་གཉིས་འབྲེལ་བ་ཅིག་འདུག་སོ་སོ་གི་བསམ་བློ་དེ་མི་གི་སེམས་ཁོང་ནང་ལ་མར་ཐོན་ཚར་བའི་རྗེས་ལ། ཨ་ནི་བསྟན་མི་བསྟན་ཟེར་ཡ་མཚམས་ཅིག་བཤད་དགོས་རེད་བ། ཚིག་དེ་དེ་བསྟན་མི་བསྟན་ཟེར་ཡ་མཚམས་ཅིག་བཤད་ཡ་དེ་རེད་མ་གཏོགས་དང་པོ་དེ་འདྲ་ཡོད་མ་རེད། དེ་འདྲ་ཡིན་ཙང་ནི། སྟོན་པ་པོ་ལ་བརྟེན་འདོད་དུ་ཚིག་དེ་ལ་བརྟེན་འདོད་ཀྱི་ནུས་པ་ཟེར་དེ་མཐོ་དམན་འབད་བྱ་ཆོས་ནི་མ་རེད། དང་པོ་མི་ལྟ་དེ་རྩ་བ་ཉིད་ནས་མ་རེད་དེ། དེ་ཡོད་མ་རེད། དེ་ཟེར་དུས་ད་ལྟ་ཁྱོད་རང་རྗོད་བྱེད་ཀྱི་ཚིག་དེ་གི་དོན་དག་བསྟན་མི་དེ་ཟེར་ཡ་གི་མཚམས་དེ་ད་གིན་ཐ་སྙད་དེ་གི་དེ་དཔེ་ད་བརྟན་པོ་ཆགས་རེད་བ། སྒྲིག་འཛུགས་འདྲ་པོ་དེ་ཆགས་ཚར་བའི་རྗེས་ཀྱི། ཆགས་ཚར་བའི་རྗེས་ལ། ཨ་ནི་རྗོད་བྱེད་དེ་གི་དོན་དག་ག་རེ་བསྟན་གི་རེད་ཟེར་ཡ་ཅིག་ཡོད་རེད་བ། དེ་སྒྲིག་འཛུགས་དེ་ཡིན་གཅིག་མིན་གཅིག་ཁྱེར་ནས་འགྲོ་དགོས་རེད། དཔེར་ན་ངས་དཔེ་མཚོན་ཞུས་པ་ཡིན་ན་ད་རེས་སང་ཉིན་གྱི་དུས་ཚོད་དེར་ང་ཚོ་སྲོལ་རྒྱུན་ཟེར་ཡ་གི་ཞིག་འདུག་ཁ་ཤས་ཀྱི་སྲོལ་རྒྱུན་ཟེར་ཡ་དེ། ཁོ་སྤྱིར་བཏང་གི་ལུགས་སྲོལ་ངན་པའི་གི་རྒྱུན་ཅིག་མར་དོད་བཞག་འགྲོ་དེ་འདྲའི་ཅིག་ལ་ཡང་སྲོལ་རྒྱུན་ཟེར་གི་རེད། ཡིན་གཅིག་མིན་གཅིག་སྲོལ་རྒྱུན་ལ་བཟང་པོ་དགོས་མ་རེད་ཟེར་བ། རིགས་གཅིག་གི་སྲོལ་རྒྱུན་ཟེར་ཡ་དེ་ལ་བཟང་པོའི་ཆ་མ་གཏོགས་ཁྱད་ཆོས་ཟེར་དེ་དགོས་རེད་ཟེར་བ། འཇུག་ཁུངས་ཚད་མ་ནས་བྱུང་བ། བརྗོད་པ་བར་མ་གཅིག་ཏུ་ཡོད་པ། ཁོ་རང་གི་རིགས་པས་བརྟག་ཐུབ་པ། དེ་འདྲ་ཞིག་དགོས་རེད་ཟེར་ཡ་ཅིག་ཡོད་རེད་བ། དེ་རྩོད་པ་ཅིག་ཡོད་རེད་བ། དེ་རྩོད་པ་རྒྱག་ན་རྒྱག་མཁན་དེས་ག་རེ་རྒྱག་དགོས་རེད་ཟེར་དུས་སྐབས་ལ། སྲོལ་རྒྱུན་ཟེར་ཡ་གི་ཚིག་གཅིག་པོ་དེའི་གོ་བ་བླངས་ནས་ཡིན་གཅིག་མིན་གཅིག་ངན་པའི་གི་རྒྱུན་དེ་ཡང་སྲོལ་རྒྱུན་རེད་ཟེར་ནས་ཁོ་རང་གིས་བྲིས་དེ་གོ། ད་ང་ཚོ་ཉམས་ཞིབ་ག་པར་བྱེད་དགོས་རེད་ཟེར་ན། སྲོལ་རྒྱུན་གྱི་ཐ་སྙད་དེ་དང་པོ་བཟོ་དུས། ཐ་སྙད་དེ་ག་པར་གཏན་འབེབས་བྱས་འདུག་དེའི་སྐོར་ལྟ་དགོས་རེད་མ་གཏོགས། སོ་སོ་ཚིག་ཟིན་ཙམ་གྱི་གོ་བ་ལེན་ནས་སྲོལ་དང་རྒྱུན་གྱི་ཐོག་ལ་སྐད་ཆ་བཤད་ན་འགྲིག་གི་མ་རེད། དཔེར་ན་ང་ཚོ་གཞུང་ལུགས་ནང་ལ་དགྲ་བཅོམ་པ་ཟེར་དུས་ག་ལ་གོ་གི་རེད། ཉོན་མོངས་པའི་སྒྲིབ་པ་སྤངས་ཚར་མཁན་ཅིག་ལ་གོ་གི་རེད་བ། དགྲ་བཅོམ་པ་ཡིན་ནའི་ཉོན་མོངས་པའི་སྒྲིབ་པ་སྤངས་པར་དམག་རྒྱག་ནས་མི་བསད་མཁན་ཚོ་དགྲ་བཅོམ་ཡོད་རེད། ཁོ་དགྲ་བཅོམ་ཡིན་དགོས་རེད་ཟེར་ནས་ཨུ་ཚུགས་རྒྱག་བསྡད་ན་ཕན་གི་མ་རེད། དེ་འདྲས་བྱེད་ཡ་དེ་ལ་ཁོ་ཐ་སྙད་གཅིག་པོ་བེད་སྤྱོད་བཏང་ནས། ཅེས་དེའི་གནད་འགག་དེ་ཐུག་ཡོད་དུས་སྐབས་ཐུག་ས་ག་པར་ཐུག་གི་རེད་ཟེར་ན། ད་གིན་ཚིག་གི་ཐ་སྙད་དང་དྲིན་ཅན་ཐ་སྙད་ཟེར་ཡ་དེ་གཉིས་སླེབས་ཀྱི་ཡོད་རེད། དྲིན་ཅན་ཐ་སྙད་ཟེར་ཡ་དེ་ཚིག་རང་གི་དོན་དག་རྒྱབ་ལྗོངས་ཡོངས་རྫོགས་བསྟན་ཐུབ་ཀྱི་མ་རེད། རྒྱབ་ལྗོངས་ཀྱི་དོན་དག་མང་པོ་མང་པོ་ཅིག་རྒྱབ་ལྗོངས་ལ་བསམ་ནས་ཨ་ནི་ཐ་སྙད་དེ་བཟོ་དགོས་རེད་བ། ང་ཚོ་ནམ་རྒྱུན་ཐ་སྙད་བཟོ་དུས་སྐབས་ལ་ཚིག་ཁོ་རང་གི་དོན་100%བསྟན་ཐུབ་པ་དེ་ཕལ་ཆེར་90%ཡོང་གི་མ་རེད་ད། རིང་པོ་ཞིག་བསྟན་ཐུབ་ན་འགྲིག་གི་རེད། གལ་སྲིད་བསྟན་མ་ཐུབ་པ་ཡིན་ན་ཡང་། ཁོ་མིང་བརྡ་རྒྱག་ཚར་བའི་རྗེས་ལ། མིང་དེ་ནོར་ཡོད་ན་ཡང་། རྦད་ཁོ་རང་བརྒྱ་ཆ་འགྲོ་ཚར་མཁན་ཅིག་ན་ཐ་སྙད་དེ་རང་བེད་སྤྱོད་བཏང་ན་ཡག་གི་རེད་གསུང་གི་འདུག་ག་རེ་ཟེར་ན། ཐ་སྙད་དེ་ཡོངས་གྲགས་ཆགས་ཚར་བའི་རྗེས་ལ། ཐ་སྙད་གསར་པ་ཞིག་བཟོ་བ་ཡིན་ན་ཨ་ནི་མིང་གཉིས་ཆགས་འགྲོ་དུས་སྐབས་ལ་མགོ་རྙོག་པོ་ཞེ་པོ་ཆགས་འགྲོ་གི་རེད་བ། ད་ལྟ་དཔེར་ན་ཆ་བཞག་ན་ང་ཚོ་རྒྱ་ཡིག་འདི་འདྲ་ཡོད་རེད་བ། ང་ཚོ་བོད་ཀྱི་ལོ་ཙཱ་བ་དེ་ཚོ་གི་བསྒྱུར་དུས་སྐབས་ལ་སྔོན་མ་ཡིན་ན་བསྒྱུར་ཅིང་ཞུས་ཏེ་གཏན་ལ་ཕབ་པ་ཟེར་གསུང་དགོས་ཀྱི་འདུག་བ། དང་པོ་བསྒྱུར། ལོ་ཙཱ་བའི་ཚོགས་པ་དེ་ལ་ཡང་སྤྲད་ཞུ་དག་གཏོང་། དེ་ནས་གཞི་ནས་ཁོང་ཚོ་གི་མོས་མཐུན་བྱུང་སོང་ན་རྒྱ་བོད་གཏན་འབེབས་བྱེད་དགོས་འདུག་བ། དཔེར་ན་ཆ་བཞག་ན་དེ་རིང་སང་ཉིན་རྒྱ་ཡིག་གི་ཡི་གེ་དེ་ཚོ་འདི་འདྲ་ཡོད་བ། ཁོ་རང་ཚོ་ཏོག་ཙམ་ཤེས་འོང་དུས་ལ་ང་ཚོ་བསྒྱུར་བཞག་པ་ད། བསྒྱུར་འོང་དུས་སྐབས་ལ་དོན་དག་གཅིག་བསྟན་པའི་ཐ་སྙད་འདྲ་མི་འདྲ་ལྔ་དྲུག་སླེབས་འོང་དུས་སྐབས་ལ་ཨ་ནི་མི་ཚང་མ་མགོ་འཁྲུགས་ནས་མགོ་མ་ཚོས་པ་ཆགས་འགྲོ་ཡ། བྱས་ཙང་དེ་འདྲ་ཡིན་དུས་སྐབས་ལ་ཁོ་དོན་དག་བསྟན་མ་དེ་ཟེར་ཡ་གི་མཚམས་དེ་ད་གིན་ནང་བཞིན་བྱས་ནས་ཁོ་སྒྲིག་ཁྲིམས་འདྲ་པོ་བརྟན་པོ་ཆགས་ཚར་བའི་རྗེས་ལ་ནི་ཁོ་སྒྲིག་འཛུགས་དེ་འཁྱེར་ནས་འགྲོ་དགོས་རེད་བ། ཁྱེད་དེ་འདི་དོན་དག་འདི་བསྟན་གི་རེད། འདི་དོན་དག་འདི་བསྟན་གི་མ་རེད་ཟེར་ཡ་དབྱེ་བ་འདྲ་པོ་གསལ་པོ་ཕྱེ་གི་ཡོད་རེད་གསུངས་འདུག་ད་ངས་ད་ལྟ་ཞུ་ཡ་དེ་ག་རེ་ཟེར་ན་ཡང་། ནང་བསྟན་སྐད་བརྡ་རིག་པའི་རྙོག་འཛིང་ཟེར་ཡོང་དུས་སྐབས་ལ། ངས་རྩོམ་ཤོག་འདི་དེ་བཞིན་བྲིས་མེད་དེ་རེད་བ། ང་རང་ཚོ་དཔེ་ནང་པའི་གི་བརྡ་ཆད་དེ་དཔེ་མི་སྲིད་པ། དཔེར་ན་ཆ་བཞག་ན་སྐད་ཡིག་གཞན་པ་ལ་བལྟས་པ་ཡིན་ན། ང་འབྲེལ་བ་ཡོད་ས་དེ་རྒྱ་སྐད་ལ་འབྲེལ་བ་ཡོད་རེད་བ། སྐད་ཡིག་གཞན་པ་བལྟས་པ་ན་ཧ་ཅང་གི་སྒྲིག་འཛུགས་དཔེ་ཁྲིམས་སྒྲིག་ལུགས་ཡག་པོ་འཁུར་མཁན། བརྡ་ཆད་གཏན་འབེབས་དཔེ་བརྟན་པོ་ཡོད་མཁན། བརྡ་ཆད་དེ་ཡང་ཐ་སྙད་གཅིག་གཅིག་ཡོད་མཁན། སྐབས་བསྟུན་གྱི་ག་པར་བལྟས་པ་ཡིན་ན་ཐ་སྙད་གཅིག་འཁྱེར་ན་དེ་ཡོངས་རྫོགས་གཅིག་པ་ཆགས་བསྡད་མཁན། བརྡ་ཆད་དེ་འདྲ་ཆགས་བསྡད་འདུག་བ། སྐད་ཡིག་གཞན་པར་དེ་འདྲ་ཡོད་མ་རེད། དེ་གཅིག་རེད། ཨ་ནི་ནང་ཆོས་ཚུར་བསྒྱུར་བའི་གོ་རིམ་ནང་ལ་ཡང་དེ་འདྲ་ཡོད་མ་རེད། ཡོད་མ་རེད། ད་དཔེར་ན་ངས་དཔེ་ཆ་འདི་དེ་འདྲ་བྲིས་ནས་ང་ཚོ་ཚིག་གཅིག་བེད་སྤྱོད་བཏང་པ་ཡིན་ན། དཔེར་ན། སྲིད་པ་ཟེར་ཡ་དེ་འཁོར་བ་དང་སྲིད་པ་ཟེར་ཡ་གི་སྲིད་པ་དེ་ལ། ང་རང་ཚོ་བོད་སྐད་ནང་ལ་སྲིད་པ་བསྒྱུར་ཡོང་དུས་སྐབས་ལ་ཐ་སྙད་དེ་ཞེ་པོ་ཅིག་གི་འགྲེལ་པ་དེ་ཚང་མ་རྒྱག་རྒྱུ་ཡོད་རེད། ཡན་ལག་12ནང་ནས་སྲིད་པ་འདྲ་པོ་ཟེར་དུས་སྐབས་ལ། དཔེར་ན་རྒྱ་ཡིག་ནང་ལ་བྱས་ན་有之ཟེར་གི་འདུག་བ། 有ཟེར་དུས་ཡོད་ཟེར་ཡ་དེ་མ་གཏོགས་བརྗོད་ཅི་ཡང་རག་གི་ཡོད་མ་རེད། ང་ཚོ་བོད་ཡིག་ནང་ལ་བརྗོད་དུས་སྐབས་ལ་སྲིད་པ་ཟེར་དུས་སྐབས་ལ་འཁོར་བ་ལ་སྲིད་པ་ཟེར་དགོས་པ་ག་རེ་ཟེར་ན། ཁོ་ལས་དང་ཉོན་མོངས་ཀྱི་རིང་པོ་རིང་པོ་ཡོད་པ་དེ། སྲིད་ཟེར་དུས་རིང་ཐུང་སྐད་ཆ་དེ་རེད་བ། ཞེང་དང་སྲིད་ཟེར་དུས། ཨ་ནི་ཡང་སྲིད་ཟེར་ཡོང་དུས་སྐབས་ལ་འཁོར་བ་ཟེར་ཡ་དེའི་ནང་ལ་ག་རེ་ཡིན་ན་སྲིད་ཀྱི་རེད། ངེས་པ་གང་ཡང་ཡོད་མ་རེད། ཡག་ག་སྲིད་ཀྱི་རེད། ཡག་པོ་ཅིག་རེད་ཟེར་ནས་སེམས་ལྷོད་ལྷོད་བྱས་ནས་བསྡད་ཡ་གང་ཡང་ཡོད་མ་རེད། རེད་བ། དེའི་རྗེས་ཀྱི་སྐད་ཅིག་གཉིས་པ་ལ་སྡུག་ཅག་ཆགས་འགྲོ་གི་རེད། དེ་འདྲའི་གི་ཐ་སྙད་ཚིག་ཕུན་སུམ་ཚོགས་པ་ཅིག་ཡོད་རེད་བ། དེ་འདྲ་ཡོད་མ་རེད། དཔེར་ན་ཆ་བཞག་ན་ང་ཚོ་རིགས་ཤེས་ཟེར་དུས་ད་ཚང་མ་འདི་ནང་སྐུ་ཞབས་མང་པོ་འདུག་རིགས་ཤེས་ཟེར་ཡོང་དུས་སྐབས་ལ། ར་གོ་རི་ག་ས་རིགས་ཟེར་ཡ་ཅིག་ཡོད་རེད་བ། འདི་ཚིག་གི་ཐ་སྙད་དེ་ཁོ་ཚོ་བརྗོད་དུས་སྐབས་ལ་རྒྱུ་མཚན་དེ་ལ་མ་གཏོགས་བརྗོད་ཡ་མི་འདུག་理智ཟེར་ཡ་དེ་ལ་བརྗོད་ཡ་མི་འདུག 理由理དེ་རྒྱུ་མཚན་ལ་མ་གཏོགས་བརྗོད་ཡ་ཡོད་མ་རེད། ད་ནི་ང་ཚོ་བོད་ཡིག་ནང་ལ་བྱས་པ་ཡིན་ན་རིག་ཡ་རང་རེད། ཕར་མཐོང་ཡ་དེ་རེད། མཐོང་ཡ་དེ་ལ་ཁོ་ཡོན་ཆོས་ས་ཞིག་རྒྱག་འོང་དུས་སྐབས་ལ་རིག་རྒྱུ་གི་དོན་དག་དེ་མི་འདྲ་བ་ཅིག་རེད་འགྲོ་ཡ་ཅིག་མི་འདྲ་བ་ཅིག་རེད་འགྲོ་ཡ་ཅིག་གོ་བ་དེ་འདྲ་ལེན་རྒྱུ་ཡོད་རེད་ཟེར་ད། དཔེར་ན་ང་ཚོ་དཔེ་ཆ་ཁ་ཤས་ནང་དུ་གནས་འདུག་ཁོང་ཚོ་ཟེར་དུས་ཁོང་མ་བཟང་པོ་ཟེར་དུས་སྐབས་ལ་བའོ་བཟང་ང་བཞིན་བཟང་བྱ་ཡ། ཡང་ཆོས་བྱ་དུས་སྐབས་ལ་རྒྱ་ཞིག་གི་རྣམ་པ་ཅིག་ཡིན་ཁོ་ཚོ་ལ་གོ་ཡ་འདྲ་བ་དེ་འདྲ་ཡོད་རེད་བ། བྱས་དེ་འདྲ་ཡིན་དུས་ངས་ཆོས་ག་རེ་ཞུ་དགོས་སམ་བྱས་ཙང་ང་ཚོ་བོད་པའི་གི་དཔེ་ག་རེ་ཟེར་ཐ་སྙད་དེ་དཔེ་མི་སྲིད་པ་རྩ་ཆེན་པོ་རེད་ཤག་ཡིན་ན་ཡང་དེ་ནང་ལ་ད་དུང་མགོ་རྙོག་པོ་མང་པོ་འདུག་འོ་དེ་ཞུ་དགོས་རེད་མ་གཏོགས་ཐ་སྙད་དེ་འགྲིག་མི་འདུག་ཞུ་དགོས་མ་རེད། ལགས་སོ། རྣམ་པ་ཚོ་ད་རིང་ང་ཚོ་གི་ད་བོད་རིག་པ་སྐྱེད་སྲིང་གསལ་བསྒྲགས་སྐྱེད་སྲིང་ལོ་འཁོར་བོད་རིག་པའི་གི་ཚོགས་འདུ་གི་ང་ཚོ་ཚོགས་འདུ་དང་པོ་དེ་ལེགས་པར་དུ་གྲུབ་པ་ཡིན། མཁས་དབང་རྣམ་པ་གསུམ་ཆ་ལ་བཀའ་དྲིན་ཆེ་ཞུ་ཡ་དང་། ང་ཚོ་ཉིན་རྒྱབ་ཕྱག་ཚོད་2་པ་ལ་ནི་ང་ཚོ།